ཌོ་ནལ་ཊམ་ལ་ཨ་མི་རི་ཀ་བ་ཚོས་ཡང་ན་དགའ་པོ་བྱེད་ཀྱི་ཡོད། དེ་མིན་སྡང་པོ་བྱེད་པ་ལས་ཐུགས་ཀྱི་ཚོར་སྣང་འདྲེས་མ་བཅངས་མཁན་ཧ་ལམ་མེད་པ་རྣམ་པ་ཐོན་གྱི་ཡོད། སྲིད་འཛིན་ཟུར་པ་རང་ཉིད་ལ་ཉེས་འཛུགས་བཀལ་བ་རྣམས་ནི་གཞན་གྱིས་ཁོང་ལ་ཆབ་སྲིད་དམིགས་ཡུལ་བཅངས་པའམ་བརྣག་སེམས་བྱས་པར་བརྩི་གི་ཡོད་པ་རེད། These are ridiculous indictments. སྐྱོན་འཛུགས་བྱས་པ་དེ་ཚོ་ལ་བརྟེན་ནས་ཁྲེལ་དགོད་ཤོར་སོང་། ཁོ་ཚོས་མི་མང་གི་རྒྱབ་སྐྱོར་ཚད་མཐོ་ཤོས་ཡོད་པའི་འོས་མིར་གནོད་པ་སྐྱེལ་འདོད་ཡོད་རེད་ཅེས་བརྗོད་འདུག་དབུས་ཀྱི་ཁྲིམས་འཛིན་ལྷན་ཁང་གིས་ཁོང་ལ་ཉེས་འཛུགས་རེ་རེ་བྱས་པའི་རྗེས་སུ། སྤྱི་མཐུན་ཚོགས་པའི་ཁོངས་ནས་འོས་མི་གཞན་དང་བསྡུར་ན། ཁོང་ལ་རྒྱབ་སྐྱོར་གྱི་བརྒྱ་ཆ་ལྡབ་གཉིས་ཙམ་མང་བ་ཆགས་ཡོད། ད་དུང་ཧང་སངས་པ་ཞིག་ལ། སྤྱི་མཐུན་ཚོགས་པའི་ཁོངས་ནས་ཁ་གཏད་མི་སྣ་གཙོ་བོ་ཕློ་རི་ཌའི་སྤྱི་ཁྱབ་རོན་ཌི་སན་ཏིས་གཙོས་པའི་ཁ་གཏད་མི་སྣ་རྣམས་ཀྱིས་ཁོང་གི་གསུང་ཡག་ལ་མོས་མཐུན་གནང་གི་ཡོད་ལ། གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་གནད་ཡོད་མི་སྣ་ཚོས་ཀྱང་མོས་མཐུན་གནང་གི་ཡོད་པ་རེད། Where they go after anybody who's running ཁོང་ཚོས་སྲིད་འཛིན་གྱི་ཁ་གཏད་ལ་འགྲན་བསྡུར་ནང་ཞུགས་མཁན་ལ་རྗེས་འདེད་གཏོང་གི་ཡོད་པ་དང་། ཁྱེད་རང་ལ་རྒྱབ་སྐྱོར་བརྒྱ་ཆ་ཚད་མཐོན་པོ་ཇི་ཙམ་ཡོད་ན། དེ་ཙམ་གྱིས་ཁྱེད་རང་ལ་ཉེས་འཛུགས་ཕོག་རྒྱུའི་ཉེན་ཁ་ཡོད་པ་རྣམ་པ་ཐོན་གྱི་འདུག་ཅེས་བརྗོད་ཡོད། བྱེད་མཁན་དམིགས་བསལ་ཞིབ་འཇུག་པ་ཇེག་སི་མིཐ་ལ་རྒྱབ་སྐྱོར་བ་གཞན་གྱིས་ཁོང་ཁྲོ་བསྟན་ཡོད་པ་རེད། And what Jack Smith is doing is ཇེག་སི་མིཐ་ཀྱི་བྱེད་སྟངས་དེ་ནི་གཞུང་མཚོན་ཆ་ལྟ་བུ། ཁྲིམས་འཛིན་ལྷན་ཁང་མཚོན་ཆ་ལྟ་བུ་བེད་སྤྱོད་བཏང་སྟེ་སྲིད་འཛིན་ཁྲོམ་དང་དང་པོའི་དྲུག་གི་དོན་རྐྱེན་སྐོར་ལ་སྐྱོན་འཛུགས་བྱས་པ་ནི་རྫུན་ཁོ་ན་རེད་ཅེས་བརྗོད་འདུག་ཊེག་སཱས་གཙུག་ལག་སློབ་གྲྭའི་ལོ་རྒྱུས་སློབ་དཔོན་ཇེ་རེ་མི་སུ་རི་ཡིས་དེ་འདྲའི་སྲིད་འཛིན་ཟུར་པར་རྒྱབ་སྐྱོར་གནང་རྒྱུ་ནི་སྒེར་སོ་སོའི་ཁེ་ཕན་དང་འབྲེལ་བ་ཡོད་སྲིད་ཀྱི་རེད་ཅེས་གསུངས་པ་དང་། The support that Trump is receiving སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་གཞན་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཁྲོམ་ལ་རྒྱབ་སྐྱོར་བྱེད་བཞིན་པ་དེ་ནི་སྤྱི་མཐུན་ཚོགས་པའི་གཞི་རིམ་མི་མང་གི་ལངས་ཕྱོགས་འཁྲུག་བསྡད་པར་ཐུག་ཡོད་རེད། གཞི་རིམ་མི་མང་གིས་སྐབས་རེ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མི་ཁག་ཅིག་ལ་སྔོན་འགྲོ་འོས་བསྡུར་རྒྱབ་སྐྱོར་བྱས་པ་དང་། ཁག་ཅིག་གྲོས་ཚོགས་འཐུས་མིར་བསྐོ་ཡི་ཡོད། འོན་ཀྱང་ཁོང་ཚོས་ཆབ་སྲིད་ཚོགས་པ་མཚོན་ཐུབ་ཀྱི་མེད་རེད། འོན་ཀྱང་ཁོང་ཚོས་སྔོན་ཆབ་སྲིད་ཚོགས་པ་རང་གི་འོས་མི་སུ་ཆགས་མིན་ཐག་གཅོད་བྱེད་ཐུབ་ཀྱི་ཡོད་རེད། ཅེས་བརྗོད་འདུག་སྲིད་འཛིན་ཟུར་པར་ལྷག་པའི་ཁྲིམས་ཀྱི་གྱོད་དོན་ཐད་ལ་ཕོ་བྲང་དཀར་པོར་འབྲེལ་བ་རྩ་བ་ནས་མེད་ཅེས་ཕོ་བྲང་དཀར་པོས་གསལ་བཤད་ཐེངས་མང་པོ་བྱས་ཡོད་པ་རེད། གནས་སྟངས་འདི་འདྲ་ཆགས་པ་ནི་སྲིད་འཛིན་བྷའི་ཌེན་གྱིས་བཟོས་པའི་ནོར་འཁྲུལ་མ་ཡིན་ཀྱང་ཁོང་ལ་དཀའ་ངལ་ཆགས་ཡོད་པ་རེད། དབྱེ་ཞིབ་པ་སུ་རི་ཡིས་སྲིད་འཛིན་གྱིས་གནང་དགོས་པ་དང་པོ་ནི་མི་མང་གི་འོས་ཤོག་བླུག་རྒྱུའི་ལམ་ལུགས་སྲུང་སྐྱོབ་བྱེད་དགོས། གཉིས་པ་ནི། Biden should be educating the public. བྷའི་ཌེན་གྱིས་མི་མང་ལ་སློབ་གསོ་སྤྲོད་དགོས་ཀྱི་རེད་ཅེས་བརྗོད་འདུག 2024་ལོར་ཨ་མི་རི་ཀ་བ་ཚོས་འོས་ཤོག་མ་འཕེན་པའི་སྔོན་ལ་སྲིད་འཛིན་བྷའི་ཌེན་ལ་སློབ་གསོ་གོ་རྟོགས་སྤེལ་རྒྱུའི་དུས་ཚོད་ལོ་གཅིག་ལྷག་ཙམ་ཡོད་པ་རེད།